ཞོགས་ཀས་སྔ་པོ་ལངས་པ་ད་དེ། ད་ནམ་གྱི་ཊི་ཝི་ད་དེ་རེད་ལན་ཆེ། ད་ཞོགས་ཀས་སྔ་པོ་ལངས་པ་དང་མགྱོགས་པོ་མགྱོགས་ད་དེ་ང་ཉལ་ཁྲི་འདི་ག་ལ་ཉལ་གྱི་ཡོད། དེ་ང་འདི་བཟོས་དེ་ད་ཁ་ཅིག་ན་ན་སང་ཉིན་གཟའ་མིག་དམར་ནམ་གྱི་ང་གཉིས་བར་ཌེ་ཅིག་ལ་འགྲོ་གི་ཡོད། ཨ་ནི་ཁྱེད་ཚོ་འོ་དེ་ཉིན་མོ་སྟོན་གོ་ལོ། ད་འདི་ཌེ་ལི་ཝི་ལོག་ཡིན་འདུག་ཉི་མ་རྟག་པར་ཞོགས་ཀས་ལངས་པ་དང་བཟོ་གོ་ད། ཞོགས་ཀས་ལངས་པ་དང་འདི་ཉལ་ཁྲི་རེད། ནམ་གྱི་དེ་ཉལ་གོ་རེད་སོ་ཕ་ག་ལ། ཨ་འདི་ཁོ་ཧང་སང་ད་དེ། ཨོ་ཀེ་ཞོགས་སྔ་པོ་ཡིན་དུས་ལངས་གོ་ད་ད་ལྟ་འདི་རེད་ཤག་9་པ་ཟིན་འགྲོ་འདུག་ར། ནམ་གྱི་ཆུ་ཚོད་9་པ་ལ་ཐོན་འགྲོ་གི་ར། ནམ་གྱི་ཆུ་ཚོད་9་པ་ལ་ཐོན་འགྲོ་གི་རེད། 9་དང་སྐར་མ་20་ག་ཅིག་ཊེན་རེད་ནམ་གྱི་ལ་ར། ནམ་གྱི་དེ་སྐར་མ་གཅིག་བསྡད་དང་སྐུ་མཁྱེན། ང་གཉིས་སྐད་བཤད་ལོང་ཅེ་རང་དེ་གཅིག་བསྡད་དང་། ཡ་ཡ་གཅིག་ལ་ཡོད། གཅིག་ནམ་གྱི་གཅིག་ད་ད་ཞོགས་སྔ་པོ་ལངས་པ་དང་ནམ་གྱི་ག་རེ་བྱེད་ཀྱི་ཡོད། ད་ཞོགས་སྔ་པོ་ལངས་པ་དང་ད་མི་ལ་དུས་ཚོད་ཡོད་མ་ར། ད་རྟག་པར་ཞིག་ད་ཡར་ལངས་པ་ཅིག་ལམ་སང་ཊི་ཝི་གི་རི་མོ་ཊི་ཡར་འཛུལ་བྱས་ར། ཊི་ཝི་དེ་ལྟ་གི་ཡོད། སྐར་མ་15་20་ཞིག་ལྟ་ཡ་ཡོད་རེད། དེ་ལྟ་བྱས་དེ་ལས་ཆུ་ཚོད་9་པ་ཙམ་ལ་ད་མར་ཐོན་འགྲོ་གི་ཡོད། 9་དང་སྐར་མ་20་གི་ཊེན་རེད་ར། ཨ་ནི་ཞོགས་སྔ་པོ་ལངས་ནས་ངེད་ཀྱིས་ཁྱོད་རང་ལ་ཁ་ལག་སྤྲད། ཨ་ནི་བྷི་རེག་ཕ་སི་བཏང་ཚང་མ་བྱེད་ཀྱི་འདུག་འོ་དེ་བི་ལབ་དགོས་རེད་ད། རེད། ངོ་ད་བྷི་རེག་ཕ་སི་བཏང་ཨ་མ་འོ་མ་ཡོད་ཡོད་ཚ་བོ་བསྐོལ་སྤྲད་རེད། འོ་མ་ཡོད་ཡོད་ཚ་བོ་ལབ་ན་ག་ལ་འོར། འོ་མ་ཚ་བོ་བཟོས་སྤྲད་དགོས་རེད་ལ། འོ་མ་ཚ་བོ་བཟོས་སྤྲད་དགོས་རེད། འོ་མ་ ཁ་ལག་སྤྲད་དགོས་རེད་ལ། བྷི་རེག་ཕ་སི་ཁ་ལག་སྤྲད་དགོས་རེད། འོ་ཕལ་ཆེར་སྒོ་ང་བཙོས་ཀྱི་འདུག་འོ་མ་བསྐོལ་གྱི་འདུག་ཕལ་ཆེར་ཚང་མ་ཤེས་ཤེས་ཀྱི་མི་འདུག་ཞོགས་ཀས་དེ་རིང་ང་ཨེ་འདྲ་ལངས་རེད་མ་གཞན་པའི་ར་བི་ཌིའོ་བཟོས་ར་འོ་ཅིག་ལངས་ཡིན་ད། གཞན་པའི་ང་ཉག་དེ་ཡ་ཚང་མ་ཤེས་ཡིན་ད་ར། སཔོར་ཊི་ཕུལ་སཔོར་ཊི་རེད་ད་ར། སཔོར་ཊི་ཁྲོ་ལ་དེ་རེད་ཤག་ཁ་ས་ཕལ་ཆེར་ལ་སོང་། ག་ཅིག་ལབ་ན་ཕར་འགྲོ་བ་དང་ནམ་གྱི་ཟ་ཁང་ཁ་ལག་ཡོད་ར། ལས་ཀ་འགྲོ་ར་ཕར་འགྲོ་བ་དང་ཁ་ལག་དང་ཚང་མ་ཡོད་རེད། ད་ནམ་གྱི་གེ་ཊིང་རེ་ཌི། ཨ་ནི་ང་ཚོ་ལྟ་བསྡད་ཡོད། ནམ་གྱི་ནང་མི་གི་ཝི་ལོག་ལྟ་བསྡད་ཡོད། ནམ་གྱི་ལྟ་སྟངས། དེ་ད་ཁོ་རེ་ཌི་བྱས་ཏེ་གོས་ཐུང་གོན་ཚར་སྟེ། གོས་ཐུང་གོན་ཕུལ་རེ་ཌི། भाई बंदा निकल रहा है काम पे। ཨ་ནི་ད་རིང་ང་པེ་རིས་ལ་ཅིག་འགྲོ་དགོས་ཡོད་ར། ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ང་ག་པར་འགྲོ་ཡིན་པ་ར། ད་ད་རིང་གི་ཉིན་མོ་ལ་ནི་ཁྱོད་རང་ཚོ་ལ་སྟོན་དགོས་ར། Oh my God། ད་ཌེ་ལི་ཝི་ལོག་ལ་ར་ཡང་དེ་རྟག་པར་ལས་ཀ་འགྲོ་དགོས་ཅིག་ཆ་དེ་བཞག་གི་ཡོད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཨ། རྣམ་རྒྱལ། ངས་ནང་གཙང་མ་བཟོས་ཏེ་ཤམ་པུ་འགྲོ་གར་བྱེད་ནི་ག་འདྲའི་ཚོར་བ་ལས། ཨ་མ་ཡོད་ཡག་པོ་བཟོས་ཤག་ཚོར་བ་དེ་ད་ང་རང་ཚོ་གི་ཁང་པ་ཆུང་ཆུང་དུ་དངོས་གནས་དགོན་པ་འདྲ་བོ་བཟོས་ཤག་ཁྱོད་ཀྱིས་དེ་ནས་ཡ། དགོན་པ་འདྲ་བོ་བཟོས་ད་ནང་སྙིང་རྗེ་མོ་བཟོས་ད། རྣམ་རྒྱལ་ད་དགའ་ཐག་ཆོད་སོང་། དགོང་དག་དེ་གཙང་རེ་ལས་བཟོས་ར། ཨ་མ་དེ་རིང་ངའི་སྐྱེ་དམན་དངོས་གནས་ལས་ཀ་ཡག་པོ་བྱེད་ཤག་ས། ཨོ་ཁེ་ཡ་ཡ་ཚང་མ་ལོ་ལ་སྟོན་གི་སྟོན་གི་བྱེད་གོ་ལོ། པཱའི་པཱའི། འདི་གོན་ཡ་མེད། གོན་ཡ་མེད། འདི་གོན་ཡ་མེད། ཨ་ནི་ག་རེ་ཨ་ནི་ས་ལ་ཨེ་འདྲ་བཞག་ནི། ངས་གཙང་མ་གཙང་རྐྱང་བཟོས་ནི་ཆོག་ག་རེ་འདུག་ཨ་ནི། ཡ་དེ་རྟག་པར་རེ་ཁྱོད་ནང་ལ་ནམ་རྒྱུན་ནི་ཁྱོད་ཁང་པ་འདི་གཙང་མ་ཚ་བ་འགྲོ་ཡ་མི་ནང་ལ། ད་ཁྱོད་དེ་ངའི་ནང་གཙང་མ་བཟོས་འདི་ར་གམ་ལ་མེད་ན། རྒྱུག་རྒྱུག་རྒྱུག་མོ་བལ་འདི་སྤྲད་དུ་ཀུ་ཆི། རྒྱུག་པ། པཱའི་པཱའི། པཱའི་པཱའི་མ་ལ་ངས་རྟག་པར་རྣམ་རྒྱལ་ང་གཉིས་ལ། ད་ལོ་ཆེ་འགྲོ་འགྲོ་ན་རེད། ལོ་ཆུང་འགྲོ་འགྲོ་ན་ཆུང་ཆུང་ལབ་ན་རེད། ཨང་ཀལ་ཨན་ཊི་ལབ་ན་རེད། ག་ལེ་ལབ་ན། हम दोनों जाने से पहले एक चुम्मे चोरी परफॉर्मेंस देता है। ཡ། ཊེག་ཀེར་ལོ། རྒྱག་པོ་ཕྱིན། ཨ་ནི་ར་རྟག་པར་འགྲོ་དུས་གོ་དུས་ཀིས་གཅིག་སྤྲད་དང་ནང་ལ་སླེབས་པ་དང་ཀིས་གཅིག་སྤྲད་བྱེད་དོ། This is very very important, okay? གལ་སྲིད་ཁྱོད་རང་ཚོ་ལ་ད་སོ་སོ་གི་ཁྱོ་ག་ཡོད་ན་རེད། སྐྱེ་དམན་ཡོད་ན་རེད། ལས་ཀ་བྱེད་ག་འགྲོ་གི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཞོགས་ཀས་སྔ་པོ་ལངས་པ་ད་ར། ཀིས་སྤྲད་ཅིག་བྱས་ཨ་ནི། མ་ཐོན་དུས་གོ་དུས་ཀིས་གཅིག་སྤྲད་ཅིག་དོ། དེ་དཔེ་གལ་ཆེན་པོ། ཨ་ནི་ཡ་ཡ་ཨ་ནི་ཐུག་གོ་ཨ། ཡ་ཡ་ཨ་ནི་ལྕགས་པོ་ཆེ་ལོ་ལ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨོ་ཁེ། ཉེ་ས་ན་ཉ་དེ་ར། ཨོ་ཁེ་བཱའི་བཱའི་ལབ་ན་ཡག་པོ་མ་རེད་ད། དངོས་གནས་འོ་ར་ཁ་གདངས་སྐད། འགྲོ་གི་ཡོད། རྐང་སྟེང་ནས་འགོ་བཙུགས་ལ་ར་རྒྱ་གར་འགྲོ་གི་ཡོད། ཡ་ཡ་ཨ་ནི་ད་སྟོན་གོ་ད་ང་ད་ལྟ་ཕྱི་ལོགས་འགྲོ་ཡ་ད་ར། ཞལ་འདོན་ཅིག་བཏང་ར། ནམ་ཞག་རྒྱུན་དུ་བཏང་གི་མེད་ར། ད་ལྟ་ཡང་ཁྱོད་རང་ཚོ་ཆེད་དུ་ར། སྟོན་ཡན་ཆེད་དུ། ཁྱོད་རང་ཚོ་ལ་ཨོ་ང་ཞོགས་ཀས་སྔ་པོ་ཞལ་འདོན་སྐྱོན་གི་ཡོད་ད་ལབ་ཡ་ཅོ། ཡིའུ། ཕ་ལོས་བྱིན། ཨོ་ཁེ་ད་ང་དེ་སོ་བཀྲུ་ག་ལེན་ར། ད་ཌེ་ལི་ལབ་ན་འདི་ལ་ཌེ་ལི་ལབ་ར། So I have to wash my teeth. It's very very danger, huh? Let's go. ཏག་ཏག་ཤོང་། ད་ང་སོ་བཀྲུ་ཡ་རེད། Let's go. ཨོ་ཁེ། སོ་འཁྲུ་རེད། अब हम तैयार करते हैं कोलगेट से, कोलगेट हर्बल। ཨ་ནི་སོ་མེད་ར། འདི་ཅི། སོ་འཁྲུ་མ་རེད། ཨ་ནི་མི་མང་ཆེ་ངས་ཞག་རྩི་རུ་སྐད་ཆ་དྲིས་ཏེ་ཞག་རྩི་ལ་ཕེ་སི་ཝ་ཤི། སེམས་པ་ཅོག་སྐྲ་ཅིག་དེ་དེ། ཕེ་སི་ཝ་ཤི་དེ་རེད། འདི་ད་དེ་རེད། བི་ཊ་མིན་སི། དེ་ཁྱེད་རང་ཚོ་ག་རེ་བྱུང་ན་ཡི་འགྲོ་གི་རེད་ད། ཨིའུ་ག་རེ་ད། अरे यार काय को डिस्टर्ब करता है ཨེ་འདི་ཤེས་ཤོག་བི་ཊ་མིན་སི་ག་ཅི་ར་ཁྱེད་རང་ཚོ་ག་རེ་ད་ག་རེ་བྱུང་ན་དཔེ་ཅིག་བྱས་ན་རྒྱ་ལུང་པ་ཡིན་ན་ཉི་མ་ང་དེ་བྱུག་ཡ། གྷར་ནི་ཡར་ག་ཅི་ཡ་བི་ཊ་མིན་སི། བི་ཊ་མིན་སི་ཡིན་པ་ཙམ་གྱིས་འགྲིག་གོ། གདོང་པ་ལ་ཡོད་ཡག་པོ་ཡོད་རེད། ངས་ག་ཅི་འགྲོ་གི་ཡིན་ན། འདི་ངེད་ཀྱི་ཤེད་ལེ་ནི་ར། ད་པེ་རིས་དེ་ངས་ཡིན་ན་ཤེད་ལེ་གི་ཀོ་རི་ཡན་གྱི་ཟ་ཁང་ལ་དེ་ཚོང་ཁང་གསར་པ་ཅིག་འདུག་གློ་ལབ་མཁན་ཅིག་འདུག་ར། སི་ཊར་བག་གི་འགྲམ་ལ་འདུག་ཤེད་ལེ་ལ་ར། འདི་ནི་ཉོས་ཡིན། འདི་ནང་ལ་དེ་ཅིག་སི་ཀ་རབ་འདྲ་བོ་འདུག་ར། ཨ་ནི་ང་ཚོ་གདོང་པ་ཅིག་དང་། ད་ངེད་མ་ང་བིའུ་ཊི་ཤན་ར་ཡ། ད་ཁ་ལ་འོར་ད་དེ་ལས་ནི་བིའུ་ཊི་ཤན་ད་ཆང་ཚ་རྒྱ་ནི་ཅི་ནི་བིའུ་ཊི་ཤན་ལ་ར། བཊ་སོ་སོ་ག་ལ་བྱེད་དེ་ཡོད། ནི་འོ་ཅི་ནི་ངའི་གདོང་པ་དེ་ལ་འདྲ་མ་འདྲ་ཡོད་ར། ང་འདྲ་མ་འདྲ་བེད་སྤྱོད་གཏོང་། ཕེ་སི་ཝ་ཤི་བྱེད་དུས་གོ་དུ་ང་ཚོ་གདོང་པ་ལ་ཕེ་སི་ཝ་ཤི་བེད་སྤྱོད་གཏང་གི་ད་ཡ་མི་འདུག་ད་ཡང་ཁ་ཤས་ད་ཤེས་ཀྱི་ཡོད་རེད། ཁ་ཤས་ཤེས་ཀྱི་མ་རེད། ཨ་ནི་ང་ཚོ་འདི་བྱུས་ར། བཀྲུ་ཤེས་དོ། བཀྲུས་མེད། ཁོ་བཀྲུས་ན་ར་ལམ་སང་ཁོ་ཅིག་ཤུགས་བརླག་འགྲོ་གི་རེད། ཁོ་ཏིག་ཅིག་བཞག་མ་ས་ཇི་ཡག་པོ་བཏང་དགོས་རེད་གདོང་པ་ལ་ར། ད་དེ་རིང་གི་ར་ཝི་ལོག་འདི་ར་བིའུ་ཊི་ཤན་ཚུ་མ་ལེ། ཨོ་ཀེ། ད་འདི་བྱས་ནི། གདོང་པ་ལ་མ་ས་ཇི་བཏང་ཁོ་གི་ད་སྨན་འདྲ་བོ་ཅིག་ཡོད་རེད། ད་འདི་ནང་ལ་ཞག་རྩི་ཡིན་ན་རེད། ཁྱོད་རང་གི་གདོང་པ་བཀྲུ་ཨི་ཟི་ཡིན་ན་རེད། གདོང་པ་བཀྲུ་ཞག་རྩི་ཕེ་སི་ཝ་ཤི་ག་འདྲས་དང་ག་འདྲས་ཡིན་ན་ཡིན་ར། ཁོ་ནང་ལ་སྨན་གཅིག་ད་ཡོད་ར། སི་ཀིན་ནང་ལ་འཛུལ་ཡས་ལ་ཁོ་དུས་ཚོད་སྟེར་དགོས་ར། བྱུགས་པ་དང་གདོང་པ་བཀྲུས་ན་ཨ་ནི་ཁོ་དག་ས། ཁོ་བེད་སྤྱོད་སྐོར་བྱུང་མ་ས། So that's why མ་ས་ཇི་ཡག་པོ་བཏང་། ཨ་ནི། ངེད་མ་ང་སྦེང་ལོར་གྱི་ནི་ལ་མང་ལ་ཡོད། ནི་ལ་མང་ལ་ནི་བིའུ་ཊི་ཤན་ཀོར་སི་བྱེད་ར། 2006་2006་ལ་ངས་བིའུ་ཊི་ཤན་ཀོར་སི་བྱེད་ཡིན་པ་ཡ། ཨ་ནི་གལ་སྲིད་ངས་ཡ་ཅིག་བིའུ་ཊི་ཤན་ཀོར་སི་བྱེད་མཁན་གཅིག་པ་ནི་ལ་མང་ལ། འཚེམ་བཟོ། ཧེར་ཌེ་སར། བིའུ་ཊི་ཤན། ཨ་ནི་ག་རེ་ཡོད་རེད། ག་རེ་ཡོད་རེད། ཤིང་བཟོ་ཡོད་ར། འཚེམ་བཟོ་ཤིང་བཟོ་ཨ་ནི་ག་རེ་ཡོད་རེད། ཀམ་པིའུ་ཊར་ཀོར་སི་བྱེད་མཁན་ཧར་ཌི་ཝེར་སོཕ་ཊི་ཝེར་ལ་འདྲ་མང་པོ་ཅིག་ཡོད་རེད་ཀོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ད་ཏིང་ཅིག་བྱ་ས་ཨ་ནི་ལག་པ་རློན་པ་བཟོས། ད་ང་ལ་ཡི་ཁྱད་ཡོད་ཁྱོད་རང་ཚོ་ར་སི་ཊིལ། ལག་པ་རློན་པ་བཟོས་ཡང་མགོ་ལ་མ་ས་ཅིག་བཏང་། ད་ག་ཤེད་ད་འདི་ན་ལ་དེར་འདི་ད་ང་ཚོས་ཤེས་གི་ལ་མོ་ལས་ཀྱ། ང་འགྲོ་ཡིན་ན་ཤེས་ཀྱི་མེད་ར། ང་ཤེས་ར། ངས་ཁྱོད་ཚོ་ལབ་སྐོར་ད་ལོ། इसको दिल में नहीं लेने का। ཤེས་ཀྱི་ཡོད་ན་སེམས་པ་ནས། ཨ་ནི་ར། མང་ཆེ་བ་སྐྱེ་དམན་འགྲོ་དང་བོད་པ་འགྲོ་ང་ཐུག་གི་ར། སུ་གིས་སུ་མཐོང་ན་བི་ར། ད་ཤབ་ཏ་ད་ང་རང་ཚོ་བོད་པ་ག་གི་འདི་ར་ད། རྟགས་ཡོད་ན་མེད་ན་ཤབ་ཏ་ལ་ངེས་དེ་ར་ཡ། བོད་པ་དེ་ཚོ་ང་ལ་མང་ཤོས་ག་ལེ་ལེ་ར། ཨ་ཅག་གི་ཤམ་ཏོ་ཡོད་འདི་རེད་ཤག་སི་ཀིན་ཡོད་གཙང་མ་འདུག་ལེ། སི་ཀིན་ཡོད་གཙང་མ་ལ་ན། ཤབ་ཏ་མེད་རྒྱུ་ལ་གི་མེད་ད། ཅིག་སི་ཀིན་གྱི་རྒྱུ་ཆ་ཅིག་ཡོད་འོ་དེ་ཡག་པོ་འདུག་ལེ། ད་མང་ཆེ་ང་ངོ་ཤེས་པ་དང་དེ་ཚོ་མང་ཆེ་ཧ་གོ་ར། ཨ་ནི་ང་ཚོ་གདོང་པ་ལ་ངེས་དེ་ལ་ར་ཨི་ཁུང་དཔེ་མང་པོ་ཡོད་ད། ད་ང་སྐད་ཆ་མང་དྲགས་ས་ག་མེད་ད་དེ་རིང་ལ་ཡན་དེ། ཨི་ཁུང་མང་པོ་དཔེ་ཡོད་ང་ཚོ་གདོང་པ་ལ་ར་པར་ང་ཚོ་མཐོང་གི་མེད་ར། ཨ་ནི་ཨི་ཁུང་དེ་ཚོ་གཙང་མ་ཡག་པོ་མ་ཆགས་ན་ཨ་ནི་ང་ཚོ་འབུར་ཏོག་སྐྱེ་གོ། འབུར་ཏོག་སྐྱེ་བྱེད་ཀྱི་འདུག་ཨི་ཁུང་བི་ལོག་ཆགས་ན་ཨ་ནི་ཁོ་ཐོན་ས་ཅིག་དགོས་ར། ཐོན་ས་མ་རག་ནས་ཨ་ནི་ཁོ་བུད་ནས་བི་ལོག་ཆགས་ནས། ཨ་ནི་འབུར་ཏོག་ཐོན་གོ་ར། ད་ང་སློབ་སྦྱོང་འདི་སྦྱངས་ཡིན་ད་ཉི་མ་ལོ། ཨ་ནི་ཨོ་ཅིན་that's why ཉི་མ་གསུམ་རྗེས་ལ་ཚར་གཅིག་ཡིན་གཅིག་མིན་གཅིག་སོ་སོ་གདོང་པ་ལ་སི་ཀ་རབ་བྱས་ཏེ་དཔེ་གལ་ཆེན་པོ་རེད། ང་འགྲོ་ཡིན་ན་སི་ཀ་རབ་འདི་བེད་སྤྱོད་གཏང་གི་ཡོད་ར། འདི་white clay scrub ལབ་མཁན་ཅིག་ད་འདི་དཔེ་ཡག་པོ་རེད་ད། ཧྥོན་སི་འདི་ཚོ་ར། འདི་ར་ཇ་ནང་ལ་ཡི་ཟ་ཡི་རག་ཡ་འདི་ཨར་གླེ་ག་རེ་ཅིག་ལབ་ཡོད་ད། སྟོན་གོ་འདུག་ར། ཚོན་ཁྲ་དེ་ལྗང་གུ་ཀ་ལར་དེ་ཡ། ང་བདུན་ཕྲག་གཅིག་ད་ཧང་མ་སི་ར་ཟླ་བ་གཅིག་ལ་ཚར་གཅིག་ང་རང་གདོང་པ་ལ་སི་ཀ་རབ་བྱེད་ཕེ་ཤལ་དང་ཚང་མ་བྱེད་ཀྱི་ཡོད། ཨ་ནི་འོ་དེ་ཡིན་གཅིག་མིན་གཅིག་གདོང་པ་ལ་བྱེད་ཡ་གལ་ཆེན་པོ་རེད། ད་མེན་དེ་བར་དུ་མ་ཤེས་དེ་ནི་མ་ཅིག་གྲོད་ཁོག་ལུག་ཀྱོག་ཅིག་ད་འོ་དེ་ལ་སྐད་ཆ་མ་བཤད་ཧའོ་ས་ཁྱོད་ཚོ་ལབ་ཀྱི་ཡོད་ད། ཁྱོད་ཚོ་ལབ་ཀྱི་ཡོད་ད། འདི་གྲོད་ཁོག་དེ་བཞག་ཤི་ལ། ཁ་ཅིག་ལ་ནི་ཤེལ་སྒོ་ལ་འདི་མ་ཤི་མཐོང་མི་འདུག་ཡ་གྲོད་ཁོག་མཐོང་མི་འདུག so that's why གྲོད་ཁོག་གོ་མ་རུ་གོ་ལི། ཊོའི་ལེཊ་གོ་པོ་ལོ་པ་པའི་བཱཐ་རུམ་གོ། ད་དེ་ལས་སོ་ཨ། ད་ནང་ཚ་གཙང་མ་གཙང་རྐྱང་བཟོས་ཚར་ཡིན་ད་ང་། དེ་ཀི་ལིན་བཟོས་ད་ང་སང་ཉིན་བར་ཐི་ཌེ་ཅིག་ལ་འགྲོ་ཡ་ར། ངས་ཁྱོད་རང་ཚོ་ལ་འོ་དེ་ལབ་དགོས་བསམ་ཟེར་ར། Oh shit. ཝ། དགོངས་དག་བར་ཐི་ཌེ་ཅིག་ལ་དོན་མི་དེ་ཚོ་ཀེ་རི་བེག་སྙིང་རྗེ་མོ་སྙིང་རྗེ་མོ་ཉོ་གི་ད་ཡ། So that's why ངའི་ཀེ་རི་བེག་དེ་ང་རང་བཟོས་ཡིན་པ། མཐོང་དེ། ཧར་ཤེབ་དེ་ཨོ་རེན་ཇི་ཨོ་རེན་ཇི་སྦྱར་རྒྱུ་དེ་ཚང་མ་ང་རང་བཟོས་ཡིན། Happy birthday ལབ་ན་ད་དེ་གིཕ་ཊི་ད་དེ་ན་བླུགས་ཤག་ར་ཨིན་ནས་འཛུལ་ཡ་ཅོ། Okay, so ཨེ་འདྲ་འགྲོ་བྱེད་རེད་ཤི་དེ། སྙིང་རྗེ་ལེ་ཆ་དེ་ཁྱོད་ཚོ་པོ་ཡིན་ཊི་གཅིག་བལྟས་ཨ་ལོ། ད་དེ་ལ་ད་ལྟ་མིང་བྲིས་ར་བུ་མོ་མིང་བྲིས་ར་ང་ཚོ་སྤྲད་མཁན་ང་ཚོ་ར་ང་ཚོ་མིང་དེ་ཤ་Happy birthday ལབ་ར། སྙིང་རྗེ་མོ་བཟོས་ཡིན་པའི་སྐད་ཆ་ར་ང་ར། Okay. ཡ། ད་ཆུ་ཚོད་11་ཟིན་འགྲོ་འདུག་ཆུ་ཚོད་11་མ་ཟིན་སྔོན་ལ་ང་གྲ་སྒྲིག་བྱེད་ཕུལ་རེ་ཌི་བྱེད། ངས་ཁྱོད་རང་ཚོ་ལ་སྟོན་དགོས་ཨ། ཐོན་འགྲོ་ལོ། ཁ་བཏགས་དེ་ཚོ་རེ་ཌི་བྱེད་ཚར་ཡིན་པ་དེ་དེ་སང་ཉིན་འགྲོ་ཡ་རེད་ད་ཡ། དེ་རིང་འགྲོ་མེད་དེ་རིང་ང་ལས་ཀ་བྱེད་ཡ་འོ་དེ་ཁྲིད་འགྲོ་ཁྱོད་རང་ཚོ། ཡ། བའི་བའི། ད་ལངས་འོ་ད་དེ། འདི་བཟོས་ཡིན་པ། གདོང་པ་བཀྲུས་ཚར་རྗེས་ལ་འོ་མ་དང་བ་ཇི། བ་ཇི་བྷ་རའུན་ཨན་དེ་ལའིབ་འགྲོ་དེ་ཡོད། Two in one. ད་རེ་ཌི་བྱེད་དགོས། རེ་ཌི་ཚར་ཡ་ཅེས་མེད་ཀྱི། ཕའི་ནལ་ལི་ཚར་བའི་སྐད་ཆ། ཆུ་ཚོད་རེད་ཤག་ཆུ་ཚོད་12། ད་ཐོན་འགྲོ་ཡིན་པ། གཞི་ནས་ཧ་གོ་ཡ། ཧང་གོ་ཅིག་གྱོན་ཨ་འགྲོ་ར། སྐར་མ་གཅིག་གོ་ཧང་གོ་ཁ་ཁོ་གོ་ན། ཧང་གོ་དེ་གོན། ཡོད་དེ་ཡོད་དེ་ཧང་གོ་དེ་ལྟར། ངའི་ཕེ་བ་རིཊ་ལ་ནི་ད་དེ་རེད། ཧང་གོ་དེ་ལས་དེ་ཡ་མི་འདུག་ལ་ཡ་ཆོ། चलो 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 जी आज साथ। ང་ཏག་ཏག་འགྲོ་ཡ་དགོས་ཡོད། ཧོབ་ཏེ་ཧོབ་ཏེ་ང་འགྲོ་ཤེས་ཀྱི་ཡོད། གཅིག་པུ་གཅིག་པུ་མཉམ་པོ་འགྲོ། གཅིག་པུ་གཅིག་པུ་འགྲོ་ན་སྐྱིད་ཤོས་ཤིག་ཡོད། ज़्यादा टेंशन नहीं लेने का। ཨོ་ཁེ། ད་འདི་ཁྱེར་འགྲོ་ཡིན། བེག་ནང་ལ་ཆུ་གཅིག་ཡོད། ཨོ་ཁེ། ཨོ། ཚ་ལུ་མ་གཅིག་བླུགས་ཨ་ལ་སི་ནམ་གྱི་ཆེན་པོ་ཅིག་ཚ་ལུ་མ་གཅིག་ཨོའི་ད་ཐབས་སོ་དེ་གོ། བག་ན་བླུགས་ཤིག་ར། Okay, let's go. ཡ། ད་མར་ཐོན་འགྲོ་ཡིན། ད་ནང་ནས་ཐོན་རོགས། གནམ་གཤིས་ནི་ཨེ་འདྲ་ཐོན། སྐྱག་པ་འགྲོ། རྨོག་པ་ཅིག་རེད་ཤག་དུག་ལོག་དེ་སིལ་ཏོག་གོ་གོན་ལེན་པ་ཡ། སིལ་ཏོག་གོ་མིན་ས། ལོ་ཟླ་པ་བའི་རྒན་གོག་ཕོ་བ་ནེ་བ་ནང་ལོགས་ལ་ཊི་ཤར་གོན་ཡོད། ཨ་ནི་འོ་འདི་ག་ལ་ཧབ་ཇེ་ཀེཊ་གོན་ཡོད། ཨ་འདི་ག་ལ་ཨེར་པུ་རུབ་ཝ་ཊར་པུ་རུབ། འདི་ཀྲབ་ཀྲབ་འདི་གོན་ན་འདི་རླུང་བཀག་གི་ད་ཏག་ཏག་ཡོད། ཐུག་ཐུག་གོར་ད་པ་ཡོད་མ་ཐུག་པོ། ང་རང་གཟུགས་སྐོར་ཐུག་པོ་ར་འོ་དེ་ཟེར། ཨོ་ཁེ། ད་ཡ་ད་སི་ཊེ་ཤན་འགྲོ། ཨ་ནི་ག་བ་ལི་འདུག་ཁྱེད་རང་ཚོ་སྟོན་དགོས་ར། ད་མི་ཚང་མ་དེ་རྐང་པ་སར་ཚུད་འདུག་ང་རྐང་པ་ནི་རྐང་པ་གནམ་ལ་བཏེགས། དེ་གཟུགས་ན་མ་ཤེས་ཏེ། ཡ། ལས་ཁུངས་ལེན་ད་ར་ལས་ཁུངས་སྒོ་རྒྱག་ད་ཡ། ཨ་ནི་ཁྱོད་རང་ཚོ་ང་རང་ཚོ་གི་ད་བོད་པའི་གི་ལས་ཁུངས་Tibet Bureau of Tibet ར། Tibet Bureau ག་རེ་ཅིག་ལས་ད་ང་རང་ཚོ་གི་ད་ལས་ཁུངས་བོད་པ་གི་ལས་ཁུངས་འདི་སྤྱི་ཟླ་10པའི་ཏ་རིག་4ནས་ཏ་རིག་15བར་དུ་ཀློ་སི་རེད་འདུག་ད། ནག་པོ་པགས་གཅིག་བརྡབས་ས་ཡིན་ནོ་ཡོད་ནོ་བརྡབས་ས་ར། ད་ཡུ་ཊུབ་པར་ར་སྣ་ཁུག་བརྡབ་མེད་མདོག་མདོག་བྱས་སྣ་ཁུག་པོག་པོ་དེ་ཁྱེར་འགྲོ་ཡ་ཡིན་པ། ལྕགས་མདོང་རག་ལེན་བྱས་ད་འགྲོ་ཡ་ཡིན། ཨོ་ཁེ། ཡ་ཡ། ངས་ལ་ས། སྐོར་ར་བརྒྱབ་ནས་རྐང་པ་པག་ལ་གོ་ག་ས་ལི་གི་རེད། ད་གོ་ལེ་དེ་ཤ། སི་ཊར་ལིང་གྷ་ཊ། སི་ཊར་ལིང་གྷ་ཊ་གི་ལམ་ཁ་འདི་ནས་སླེབས་སོང་། ཏིག་སུ་ཐུག་གི་འདུག་སྟོན་གོ་ཨ་ད་ད། One, two, three. After long time རེད་ངས་ཅིག་ལོག་ནང་ར། བཀྲ་ཤིས་བདེ་ལེགས། བདེ་བོ་ར། ཁར་བདེ་བོ་ར། བདེ་བོ་བདེ། མ་བརྗེད་ཡུན་རིང་། བཀྲ་ཤིས་བདེ་ལེགས་ལ་ཨེ་མ། བཀྲ་ཤིས་བདེ་ལེགས། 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 ཡ། དེ་ད་དེ་ཡོད་ན་མེད་ན་རེད། ये नहीं किया तो क्या किया ལབ་ཡ་ཅིག་འོ་དེ་རེད། ये नहीं पिया तो क्या पिया། ད་དེ་རིང་སི་ཊར་ཊི་འདི་ནས་བྱེད་ར། སྣ་ཁུག་པགས་གཅིག་ད་བརྡབ་ར། ད་དབང་མོ་ཡན་སྣ་ཁུག་བརྡབ་བཅུག་ཡ་མེད་ལ། སྣ་ཁུག་སྡུག་ཅག་བརྡབ་ར། སྣ་ཁུག་སྡུག་ཅག་བརྡབ་བཞག་ལ་ཤོ་ཤོ་ལ། ད་དེ་ལས་ཨ་ནི་དེ་རྗེས་ལ་ང་ནང་ལ་འགྲོ་ཡིན་པ། ཡ་ད། རྒྱུ་མ་ཡིན་དེ་འགྲོ་རེད་ཤག་ལ་ཡིན་ཆེ། དེ་མིན་ན་བི་ཌིའོ་གི་དྲན་པ་བརྗེད་འགྲོ་བརྗེད་འགྲོ་བྱེད། ཡ་ཀེ་ཧྥེ་ཨ་ཡ་ཨོར་ཡེ་ནི་ཁ་ཡ་ཏོ་ཀྱ་ཁ་ཡ་ལ་ཡ་ཅིག་ད་དེ་གསུམ་དེ་ཡོད་ན་མེད་ན་རེད། ཟ་ཡ་དེ་གསུམ་དེ་མི་ངའི་བེ་སི་ཊི་འགྲོ་རེད་ད། ད་བེལ་ཝིལ་ལ་ལི་ཡིན་པ། ང་ཚོ་ཧེ་ལས་ཁུངས་ཀྱི་ལས་ཀ་གཞན་པ་བྱེད་པ་ཡོད། འོ་དེ་ཡིན་ན་འུ་ཐབས། ཆུ་ཚོད་4་པ་ལ་ཀློ་སི་རེད་དོ། 4་དང་སྐར་མ་16་ལ་ལས་ཤི། སྣ་བོ་གཉིས་པ་བརྡབས་ཟེར་ར། ད་དེ་ནི་དབང་མོ་མོ་རང་ནང་ལོག་འགྲོ་སོང་། ད་ང་དེ་བེལ་ཝིལ་ལ་བབས་བཞིན་པ། མིག་སྤུ་ཅིག་དྲག་འགྲོ་དེ་མིག་སྤུ་ཡོད་སྐད་ཤི། མིག་སྤུ་དྲག་ས་ལ་ཅིག་འགྲོ་གི་མ་རེད། ཡ་ད། ད་རེས་ཉིན་མོ་སླེབས་པའི་ཞོར་དེ། ཚང་མ་ལས་ཀ་བྱེད་ཤོག་མ་རེད། བེལ་ཝིལ་ལ་ཨིན་དྲ་ལིག་ར། དེ་ནི་མ་ཐོན་དེ་ཐོན་ད། རྒྱ་མི་ཚོང་ཁང་ཅིག་ཐོན་ད་དེ་མ་ཁབ་ཏུ་མ་འགྲོ་ཡར་ད། མ་འགྲོ་སྟོན་གོ། རྒྱ་མི་ཚོང་ཁང་ཅིག་ཐོན་ད་དེ་ནི་མ་ཁབ་ཏུ། མ་གི་ཀི་བབ་ཀྱི་ཚོང་ཁང་ཅིག་ཐོན་ད་འོ་དེ་བར་དུ་འགྲོ་གོ་དེ་སྐོ། ཛུམ་ལེན་གོ་ར། ཨེ་རེ་ཆེ་ས་གི་ཏིའུ་ཀི་བབ་དེ་ལེ་ས་ཀི་བབ། འོ་དེ་གི་མ་ལ་སི་ཊི་དེ་ལ་རེཌ་ལའིཊ་ཅིག་ཡོད་རོ། འོ་དེ་བར་དུ་འགྲོ་ཡར། ད་དེ་ཀི་བབ་འགྲོ་དེ་ལེ་ས་ས། པ་ཆ་ཀི་བབ་རེད་ཤག PACHA། པ་ཆ་ཀི་བབ་ནི་མ་ཁབ་ཏུ་བ་ལ་སུམ་མདོ་འགྲོ་ཅིག་ལིག་རེད། སུམ་མདོ་དེ་སླེབས་པ་དང་ནི་ཕྱིན་ལེབ་ཊི་ལ་ཊརན་ཕྱིན་ད་གོལ་ཌི་རོ་ཡལ་བིའུ་ཊི་ལ་མཐོང་གི་རེད། ད་ངས་སྟོན་གོ་འགྲོ། E quem vai fechar? དོ་ས་ད་དེ་སུམ་མདོ་དེར་ཕ་གི་དོང་དང་དམར་པོ་ཀ་ལར་གྱི་འཛུམ་དེ་འོ་ད་དེར་དེ་དོང་དང་དེ་ལ་ཕར་མ་སི་དང་དེ་སུམ་མདོ་བཞི་མདོ་ལོག་ར་བཞི་མདོ་ལི་དུ། ད་དེ་རེད། བོད་པ་གི་བིའུ་ཊི་པར་ལར་ད་ཁྱེད་རང་ཚོ་མིག་ལ་མའི་ཀྲོ་བི་ལེ་ཌིང་ཡིན་ན་ཅིག་ལེ་ད་ཁོ་བྱེད་ཡིན་ན་རེད། ཟི་མ་བཟོ་ཡ་ཡིན་ན་རེད། ད་དེ་ཡག་པོ་ཞུ་བཟོས་རེད། དེ་ད་དེ་རེད། གོལ་ཌི་རོ་ཡལ་བིའུ་ཊི་ལ་ན། ད་དེར་དེ་བིའུ་ཊི་པར་ལར་གོ་བོད་པ་ག་ཅི་དེ་མཐོང་གི་ད་དེ། ད་དེ་རེད། ཨེ་འདྲ་ཆེན་པོ་རེད། འདི་ནང་ལོགས་དེ་སེན་མོ་བཟོ་མཁན་ཡིན་ན་སེན་མོ་ནི་སེན་མོ་ག་རེ་པར་མ་ནེན་ཊི་ག་རེ་ཅིག་ལ་ཡ་ཅིག་ད་ཚང་མ་ཡོད་རེད། སེན་མོ་མིག་སྤུ། ད་སྤུ་དྲ་ཡ་ཡིན་ན་རེད། ཟི་མ་ག་ར་ཡིན་ན་རེད། རྐང་པ་ལག་པ་བཀྲུ་ཡ་ཡིན་ན་རེད། སྣ་ཁ་18་དེ་མའི་ཀྲོ་བི་ལེ་ཌིང་གོ་དེ་དོ། ཡ་ད་དེ་ལར་ད་ལོ། ཡ་འདི་ཧེ་རོ་ནི་ཧེ་རོ་ནི་ལས་ཀ་བྱེད་གཉིས་སུ། ཐིག་གེ། ང་མིག་སྤུ་གཙང་མ་བཟོ་བ་ལེན་པ། མིག་སྤུ་གཙང་རི་ལེ་བཟོས་པ། མིག་སྤུ་རི་མོ་དེ་བྲིས་ར། ཧ་ཡི་གོ་མི་འདུག་མིག་སྤུ་ག་ཚོད་སྐྱེས་ཡོད་སྐྱེས་མེད་ར། नहीं नहीं, सिर्फ देखती हूँ। ཨོ་ཀེ། དེ་རིང་འདི་བྱེད་ར་ཤི། མེ་འདི་ལ་ག་ནས། ཨ་ཧ། དེ། མིག་སྤུ་ཡོད་གཙང་མ་ཆགས་ཤི་དོ། དེ་འདྲའི་སྐྱེས་ཤི་སྐྱེས་ད་དེ་གི་ད་པ་ལ་སི་པོ་ཡིན་ཊི་ལ་འོ་ར་འདི་གཅིག་བཟོས་ཚར་ན། དེ་གའི་ཐལ་བ་དེ་སྐྱེ་རྒྱུ་དེ་ཚོ་ལས་སླ་པོ་མཐོང་གི་མི་འདུག་ད་དགོས་ཡ་མི་འདུག་འདི་དྲག་ཚ་བོ་ར། སྙིང་རྗེ་མོ་མཐོང་ཡ་ཅིག་གཞན་པ་ང་ཚོ་མིག་སྤུ་ནོར་མལ་འགྲོ་ཡིན་ན། དག་པ་མ་ཐུབ་ན་བཙོག་པ་མཐོང་གི་ཡ་འོ་དེ་མི་འདུག་ཡ་ཡོད་ཡག་པོ་འདུག་དེ་ད་འདི་རེད་ད་དེ། ད་བིའུ་ཊི་པར་ལས་ཀ་རྫོགས་སོང་། ད་ལོག་འགྲོ་ཡ་ཡིན་དོ། ཡ་ད་ཁང་པ་ལེན་པ། ད་ནང་གདན་ཚང་མ་བླངས་ཤིང་ཞི་མི་དེ་ལ་ར། བཙོག་པ་ཡི་ཆེད་ད། ད་མ་ནི་པ་ལན་ཆུ་བརྗེ་བོ་བརྒྱབ་ད་འགྲོ་ཡ་ཡིན། ནམ་མཁའི་ནང་འགྲོ་ཡ་ཡིན་པ། ད་དེ་ད་དེ་ལ་ར་ཤོག་གུ་ཅིག་སྦྱར་སི་ར་ད་ད་རང་། ཚ་པོ་ཚ་པོ་སྦྱར་སི་ད། ཏོང་ད། ཨ་ཡ་ཡ་མཐོང་གི་མི་འདུག་སྐར་མ་གཅིག་གོ། སྐར་མ་གཅིག་གོ། ངས་ཕ་གི་སྟོན་དང་ལོག་ལྟ་ཁོ་ལ་ཡོད། ཤོག་གུ་གཅིག་ཁ་ཕྱེ་དང་ཤོག་གུ་དེ་ཁ་ཕྱེ་དང་། ཁེབས་སྒྲ་དེ་གཅིག་སྟོན་དང་དེ་ལྟ། ཕ་གི་དེ་ག་རེ་བྱས། ཕ་གི་དེ་མཐོང་གི་མི་འདུག་བཀྲ་ཤིས་དེ་བཅུ་དང་འདྲ་ཞིག་ཤེལ་སྒོ་དེ་གློག་གི་ཡོད་གི། དེ་ངའི་པར་དང་། ཝེ་ཀྱེ་བི་ཌི་ཡོ་ཡོད་རེད་ག་ཅུ་ཨེ་འདྲ་བྱ་དང་། ཨེ་འདྲ་ཅིག་བྱ་དེ་ཡོད་ཡ་ཡ་ཅུ་ཟེར། ཝེ་ཝེ། ད་ཅི་ད་ཅིག་ག་རེ། ཝེ་ཝེ། ཏ་ར་དེ། ཨེ་འདྲ་ཨེ་འདྲ། དེ། དེ་མཐོང་དང་། འདི་ཁ་སང་ངེད་ཀྱི་ཌེ་ཊི་ནོར་ཤག་ཝེ། 31་དེ་ཁྲོམ་ར་རེད་ཤག་ཁྲོམ་ར། ཨ་ནི་ཏ་རིག་1་དེ་ལ་ར་མེན་རེད་ཤག་ནའིཊ་བཟོ་ཡ་དེ་ར་ཏ་རིག་1་དེ་ར། མེན་ནའིཊ་དེ་ཏ་རིག་1་དེ་ལ་རེད་ཤག་ཨ་ནི་བསོད་ནམས་སྟོབས་ལྡན་སླེབས་ཀྱི་འདུག་ར། སིང་གར་ཧུ་རི། ཨ་ནི་དེ། अपना एफओ बॉल भी है भाई। ཧོ་སི་ཊིང་བྱེད་ཀྱི་འདུག་ཨ་ནི་དེ་ད་ཨ་ནི་མཉམ་དུ་ཕོ་གསར་མོ་གསར་གཞས་འཁྲབ་མཁན་དཔེ་མང་པོ་ཡོད་ལ་ས། དེ་ཁོ་གི་ཙུ་གུར་དེ། अपना डायरेक्टर। ཡག་པོ་འདུག་ཁྱེད་རང་ཚོ་གལ་སྲིད་ཨ་ནི་ཁྲོམ་ས་ཡོང་མཁན་དེ་ཚོ་ཡི་ཤོག་ལབ་ན་འགྲིག་གོ་ར། གལ་སྲིད་ཁྱེད་རང་ཚོ་ད་ནང་ཆས་འགྲོ་ཅ་ལག་འགྲོ་བཙོང་ཡ་འགྲོ་ཡོད་ན། བཙོང་ཡ་ཅ་ལག་འགྲོ་ཡོད་ན་ཨ་ནི་ཁྱེད་རང་ཚོ་དེ་སླེབས་ན་ཡི་འགྲིག་གི་འདུག་ར། ཁྲོམ་ས་དེ་ག་ཚོད་རེད་ཤོག་རེད་ཤོག་ལ་སོ། ག་ཚོད་རེད། 31་དང་ཏ་རིག་1་ཉི་མ་གཉིས། ཉི་མ་གཉིས། ཉི་མ་གཉིས་ལ་སྒོར་མོ་ག་ཚོད་རེད། ཉི་མ་གཅིག་ལ་སྒོར་25། སྒོར་མོ་25། ཨ་ལས་ཉི་མ་གཅིག་ལ་སྒོར་མོ་25། ཉི་མ་གཉིས་པ་དེ་ལ་སྒོར་མོ་25། ཊོ་ཊལ་ཉི་མ་གཉིས་ལ་ཁྲོམ་ས་བཙུགས་ཡས་ན་སྒོར་མོ་50། ཨ་ནི་ར་གལ་སྲིད་ཁྱོད་རང་ཚོ་ཉི་མ་གཅིག་བཙུགས་ན་ཡི་འགྲིག་གོ་ར་ད་ར། ཁྱོད་རང་ཚོ་འདོད་པར་ཉི་མ་གཅིག་གི་པེ་ཤ་དེ་ཉི་མ་གཅིག་བཙུགས་ན་ཡི་འགྲིག་གོ་ར། ཏ་རིག་31་འདི་ལ་མེན་ཚོང་ཁང་རེད། ཨ་ནི་ཏ་རིག་1་འདི་ལ་མེན་ཚོང་ཁང་རེད། བཊ་དགོང་དག་ཆུ་ཚོད་6་པ་རྗེས་ལ་ར། ནའིཊ་པར་ཊི། ཨ་ནི་མཉམ་དུ་བུ་མོ་ལོ་ཆུང་ཆུང་ཡིན་འདྲ་གཞས་འཁྲབ་ག་བི་ལེར་འདུག་ད་ཡང་། ཨ་ནི་ཌི་ཇེ་ད་ག་བ་མ་རེད་ཤག་ཌི་ཇེ་མིང་ལ་MVP་ཟེར་ར། ད་བ་རེད་མི་འདུག་ད་ཨོ་ཨ་པ་ན་བོ་ལི་ཝུཌ་ལ་ཡོད་ན་མེད་ན་རེད་འདུག་ད། ད་ཁོ་ལྟ་ཤོག་ལོ་ཁྱོད་རང་ཚོ་ཨ་ནི་ང་རང་ཚོ་ཕུལ། ཨ་པ་ན་གཞས་ཡོད་ན་མེད་ན་ཚང་མ་འདུག་ད་ལོ། ད་དེ་ངས་ཁྱོད་རང་ཚོར་སྟོན་ཡན་ཆད་དེ་ཀ་ཡིན་པ་སྦྱིན་བདག་ལ། དེ་མཐོང་གི་ད། དེ་རེད་ལེ་ཊེ་ལེན་ཊི། ཡ་ཐུགས་རྗེ་ཆེ། པེ་རིས་ཀྱི་གཟི་དང་དུག་ལོག་ག་རེ་ཉོ་དགོས་ན་ཤོག་མ་ཤི། ཨ་ནི་ཨེན་ཊི་རི་ཕི་རི་རེད་ད་ང་ཚོ་ཚང་མ་ལ་ར། མི་མང་ལ་ཨེན་ཊི་རི་ཕི་རི། མ་རེད་ད་འདི་ཀོན་སར་ཊི་ལ་མེད། མར་ཀེཊ་ལ་རེད། མར་ཀེཊ་ལ་ཨེན་ཊི་རི་ཕི་རི་རེད། གལ་སྲིད་ཁྱོད་རང་ཚོ་ད་ནང་ལོགས་ལ་འགྲོ་ཡས་ད་པར་ཊི་ཉིན་མོ་འདི་བསོད་ནམས་སྟོབས་ལྡན་དང་ཨེ་ཕོ་བོལ་ཁོང་ཚོ་སླེབས་དུས་སྐབས་སུ་MVP་ཁོང་ཚོ་གསུམ་ལ་ཐུག་ཡས་ཡིན་ན་ཨ་ནི་མཉམ་དུ་ལྟད་མོ་རུ་ལྟ་ཡས་ན་སྒོར་མོ་15་15་རེད་ཤག་ཨ་ནི་ཊི་ཀེ་ཊི་བཙོང་ཡས་ག་བ་ག་བ་ལ་བཞག་ཡོད། ཟ་ཁང་མང་ཆེ་ལ་བཞག་ཡོད་རེད་ད། ད་ཟ་ཁང་མང་ཆེ་བ་འགྲོ་ཅིག་ལ་ཡོད་རེད་ལ་ཁྱོད་རང་ཚོ་སྐད་ཆ་དྲིས་ལོ་གོ་ཡོད་ན། ཨ་ཊི་བེ་ཊན་ཚེ་རིང་ལག་པ་ལ་ཡི་ཡོད་ད། གལ་སྲིད་ཊི་བེ་ཊན་ཚེ་རིང་ལག་པ་ལེན་ན་ཨ་རྔན་པ་རེ་རེ་རག་གོ་ར་ལོ། ཨོ་ཁེ། ཡ་ཡ་ཚང་མ་ལོ་ལ་ཅེ་ཆུ་ཡ། བའི། ཡ་ཡ་ཐུགས་རྗེ་གནང་། ད་ད་རིང་གི་ཝི་ལོག་དེ་དེ་ག་རང་ལ་བཞག་ཡ་ཡིན། ད་ནང་ལ་འགྲོ་གི་ཡོད་དེ་ཚ་པ་ཡི་གང་ཡིན་དུ་མི་འདུག་ག་དུས་ནས་དེ་ལ་ག་དུས་སླེབས་ཀྱི་ར་སི་ཊེ་ཤན་དེ་ལ། ག་དུས་ནས་ཚ་ཁ་ཚ་གི་ཚ་གི་ཏོག་གུག་ཤ་གློད་ནས་སླེབས་དགོས་ཡ་འདི་ཆགས་ཀྱི་འདུག་ར་ག་དུས་ནས། ད་ད་རིང་གི་རོགས་པ་ཟུར་དུ་ལགས་ལ་ཕ་གིར་ཐུག་ར་ང་ད་ཁྱོད་རང་ཚོ་མཐོང་ད་མཐོང་ས། ཁོ་དང་ང་ད་མཉམ་དུ་ལོག་འགྲོ་གི་ཡོད་བཀྲ་ཤིས་ང་རང་གཉིས། ད་བཀྲ་ཤིས་ང་གཉིས་ནང་ལ་ལོག་འགྲོ་གི་ཡོད། ད་དེ་རིང་ནང་ལ་འགྲོ། སང་ཉིན་ང་ཚོ་བར་ཐ་ཌེ་ཅིག་ལ་འགྲོ་ཡ་ཡིན། ཨ་ནི་ངས་ཁྱོད་རང་ཚོ་ལ་སང་ཚང་མ་ལ་སྟོན་གི་སྟོན་གི་ཆོག་ལོ། ཡ་བཀྲ་ཤིས་ཅིག་ལབ་ཡ་ཡོད་ངའི་ཝི་ལོག་ལ། ཡ་ངོ་ཚ། བཀྲ་ཤིས་ངོ་ཚ། ཡ་ཡ་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་གལ་སྲིད་ཝི་ལོག་དང་པོ་དང་དེ་རིང་ཝི་ལོག་གཉིས་པ་དེར་ད་ལོ་ནའོ་འགྲོ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་གང་མང་མང་བྱེད། ཨོ་ཁེ། ཡ་ཡ་རྗེས་ཆོག་པ་བྱེད་གཉིད་དགོས་ཡ་ད།